ལུས་རྫས་19པ་ཡི་ལེའུ་དྲུག་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་དཱ་བིད་ཀྱི་བུ་གཅིག་གྲོངས་པ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་ཡང་བསྐྱར་བུ་གཅིག་གནང་ནས། དེའི་མཚན་ལ་སོ་ལོ་མོན་ཡིན་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ན་ཐན་ནང་དུ་ལོག་འགྲོ་བའི་རྗེས་སུ། ཡ་ཧོ་ཝཱ་དཀོན་མཆོག་གིས་དཱ་བིད་དང་བཱ་ཤེ་བཱ་ཡི་སྤུ་གུ་དེ་ན་ཚ་ཕོག་ཏུ་བཅུག་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་སྤུ་གུ་དེ་ལ་དྲག་སྐྱེད་གནང་བའི་ཆེད་དུ། དཱ་བིད་ཡིས་ཁོང་ལ་སྨོན་ལམ་ཞུས་པ་དང་། སྨྱུང་གནས་བསྡད་ནས་ལུས་ལ་རྩྭ་རས་གོན་ནས་ས་སྟེང་དུ་གནས་པ་རེད། དེ་ནས་ཁོང་གི་ལས་བྱེད་པ་རྣམས་ཕྱིན་ནས་ཁོང་ཡར་ལོག་ཐབས་བྱས་ཀྱང་། འོན་ཀྱང་ཁོང་དེ་དག་གི་ཁ་ལ་མ་ཉན་པ་མ་ཟད། ཁ་ལག་ཀྱང་ཟ་མེད་པ་རེད། བདུན་ཕྲག་གཅིག་གི་རྗེས་སུ་སྤུ་གུ་དེ་ཤི་བ་དང་། དཱ་བིད་ཀྱི་ལས་བྱེད་པ་རྣམས་ཀྱིས་ཁོང་ལ་སྤུ་གུ་གྲོངས་ཚར་བའི་གནས་ཚུལ་དེ་ཞུ་ཡ་ལ་ཞེད་སྣང་ཆེན་པོ་བྱས་པ་རེད། གང་ཡིན་ཟེར་ན། ཁོང་གིས་སྔོན་མ་ནས་སྤུ་གུ་དེ་ཡི་སྐོར་སེམས་ཁྲལ་ཆེན་པོ་གནང་ཡོད། དེ་ནས་དཱ་བིད་ཀྱིས་རང་གི་གཡོག་པོ་རྣམས་ཕན་ཚུན་གླེང་མོལ་བྱེད་པ་དེ་མཐོང་ནས། སྤུ་གུ་དེ་གྲོངས་ཤག་ཞེས་བསམས་པ་རེད། དེ་ནས་ཁོང་གིས་དེ་དག་ལ། སྤུ་གུ་དེ་གྲོངས་སོང་ངམ་ཞེས་དྲིས་པ་དང་། དེ་དག་གིས་ལགས་རེད་ཞེས་ཞུས་སོ། གནས་ཚུལ་དེ་གོ་བ་དང་། དཱ་བིད་ས་སྟེང་ནས་ཡར་ལངས་ཏེ་གཟུགས་པོ་འཁྲུ་བ་དང་། དུག་ལོག་གསར་པ་གོན་ནས་ཡ་ཧོ་ཝཱ་མཆོད་ཁང་ལ་མཆོད་པ་ཕུལ་དུ་ཕྱིན་པ་རེད། དེ་ནས་ཁོང་ནང་དུ་ལོག་ནས་ཁ་ལག་ཡང་ཟ་བ་རེད། ལས་བྱེད་པ་རྣམས་ཀྱིས་དཱ་བིད་ལ་སྐད་ཆ་དྲིས་པ། སྤུ་གུ་དེ་གསོན་པོ་གནས་པའི་སྐབས་སུ་ཁྱེད་ཁོང་གི་དོན་དུ་མྱ་ངན་བྱས་པ་དང་། སྨྱུང་གནས་བསྡད་ནས་སེམས་ཁྲལ་ཆེན་པོ་གནང་གི་ཡོད། ད་ལྟ་སྤུ་གུ་དེ་གྲོངས་པ་དང་། ཁྱེད་ཡར་ལངས་ནས་ཁ་ལག་ཟ་ནས། དེ་ཡི་གསང་བ་དེ་ག་རེ་ཡིན་ན་ང་ཚོ་ལ་བཤད་དང་། དཱ་བིད་ཀྱིས་ལན་དུ། སྤུ་གུ་དེ་ན་བཞིན་ཡོད་པའི་སྐབས་སུ། ངས་སྤུ་གུ་དེ་གསོན་པོ་གནས་པའི་ཆེད་དུ་ཡ་ཧོ་ཝཱ་ལ་སྨོན་ལམ་ཞུས་ནས། ཁོང་གིས་ང་ལ་སྙིང་རྗེ་གནང་གི་རེད་ཞེས་བསམས་བྱུང་། འོན་ཀྱང་ད་ལྟ་སྤུ་གུ་དེ་ཤི་ཟིན་པ་རེད། ག་རེ་བྱས་ནས་ངས་སྨྱུང་གནས་བསྡད་དགོས་སམ། ངས་ཡང་བསྐྱར་ཁོ་ཚུར་གསོན་པོ་བཟོ་ཐུབ་ཀྱི་མ་རེད། ཉིན་ཞིག་ང་ཁོང་གི་རྩར་འགྲོ་ཐུབ་ཀྱི་རེད། ཡིན་ན་ཡང་ཁོང་ཡང་བསྐྱར་ང་ཡི་རྩར་ཡོང་ཐུབ་ཀྱི་མ་རེད་ཞེས་གསུངས་པ་རེད། དེ་ནས་དཱ་བིད་ཀྱིས་རང་གི་ཆུང་མ་བཱ་ཤེ་བཱ་ལ་སེམས་གསོ་གནང་བ་དང་། རྗེས་སུ་ཁོ་མོ་དང་མཉམ་དུ་ཡང་བསྐྱར་ལུས་འབྲེལ་བྱས་ནས། མོ་ཡི་སྤུ་གུ་བུ་ཞིག་སྐྱེས་པ་རེད། དཱ་བིད་ཀྱིས་སྤུ་གུ་དེ་ཡི་མིང་ལ་སོ་ལོ་མོན་ཞེས་བཏགས་པ་རེད། ཡ་ཧོ་ཝཱ་ཡིས་སྤུ་གུ་དེ་ལ་བྱམས་པ་གནང་གི་ཡོད། ཡ་ཧོ་ཝཱ་དཀོན་མཆོག་ནས་ལུང་སྟོན་པ་ན་ཐན་ལ་བཀའ་ཞིག་བྱུང་ནས་གསུངས་པ། སྤུ་གུ་དེ་ཡི་མིང་ལ་ཡེ་དེ་དི་ཡ་ཞེས་བཏགས། དེ་ཡི་དོན་ནི་དཀོན་མཆོག་གི་གཅེས་པའི་གྲོགས་པོ་ཡིན།